བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་སྔ་མ་ས་ག་ཟླ་བའི་ཚེས་པ་26་དང་། ཕྱི་ལོ་2016་ལོའི་ཟླ་བ་དྲུག་པའི་ཚེས་པ་1་གཟའ་ལྷག་པའི་ལས་རིམ་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོ་ལ་ལོ་འཁོར་དབྱར་ཆོས་དབུ་འཛུགས་མཛད་ཡོད་པ་རེད། དེ་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དབུ་འཛུགས་དང་སྦྲགས། བཀའ་ཤག་སྐབས་15་པའི་བཀའ་བློན་རྣམ་པ་འོས་འདེམས་གནང་ཡོད་པ་རེད། དཔལ་ལྡན་བཀའ་ཤག་ནས་བཀའ་ཟུར་གྲོང་ཆུང་དངོས་གྲུབ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་སྤྱི་ཟླ་དྲུག་པའི་ཚེས་པ་1་རེས་གཟའ་ལྷག་པའི་ཉིན་བཞུགས་སྒར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་གཙོ་བོ་གྱུར་པའི་དད་ལྡན་མང་ཚོགས་ལ་2016་ལོའི་དབྱར་ཆོས་དབུ་འཛུགས་མཛད་ཡོད་པ་རེད། སྔ་དྲོ་ཆུ་ཚོད་8་དང་སྐར་མ་15་ཙམ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་མཛད་ཅིང་། ཆོས་འབྲེལ་དངོས་སུ་དབུ་འཛུགས་མ་མཛད་གོང་། སྔོན་འགྲོའི་བཀའ་སློབ་ཏུ་༧གོང་ས་མཆོག་གིས་རིགས་ལམ་ཐོག་ནས་སློབ་ཁྲིད་བྱས་ཚེ་སློབ་སྦྱོང་སྤུས་དག་དང་བློ་སྐྱེད་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་པའི་བཀའ་སློབ་སྩལ་སོང་། མི་ལ་ཡ། མིའི་ཀླད་པ་མི་འདྲ་ཞིག་འདུག་ག་མིའི་ཀླད་པ་འདི་གི་རྣམ་དཔྱོད་གཙོ་བོ་དེ་དཔྱད་པ་བྱེད་ཡ་དེ་རེད། ས། དེ་འདྲ་ཡིན་དུས་མི་ལ་རང་བཞིན་ལྷན་སྐྱེས་ཀྱི་དཔེར་ན་ཀླད་པ་དེ་འདྲ་གཅིག་གི་བོད་ཀྱི་མི་ལ་སོགས་འཁྲུག་པོ་གཅིག་གི་འཇོན་པོ་འཁྲུག་པོ་ཞེ་པོ་གཅིག་གི་བསམ་བློ་བཏང་ཐུབ་ཡ་གཅིག་གི་ཀླད་པ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་ནུས་པ་རབ་ཆ་ཚང་ཅིག་བེད་སྤྱོད་བྱ་ཡ་དེ། ལྟ་གྲུབ་འདྲ་མི་འདྲ་དང་དེའི་རིགས་ལམ་གྱི་ཐོག་ནས་མར་བཤད་ཡ་བྱུང་བ་ཡིན་ན་ཀླད་པ་ཅིག་ང་ཚོ་འཁྲུག་པོ་རུ་ཡོད་བསྡད་པ་ད་དེ་ཁོ་ཏག་ཏག་འགྲོ་ཐུབ་ཡ་ཅིག་དེ་ཁྱད་པར་ཞེ་པོ་ཅིག་འདུག་སྤྱིར་དེ་སྔ་མ་སུ་རི་སློབ་གྲྭ་ནས་རིགས་ལམ་སློབ་ཁྲིད་འགོ་འཛུགས་གནང་ཡང་ཕྱིས་སུ་ལྷོད་གཡེང་སོགས་ཀྱི་རྐྱེན་པས་རིགས་ལམ་སློབ་ཁྲིད་མཇུག་སྐྱོང་ཐུབ་མེད་པ་ཡང་ཕེབས་སོང་། དེ་བཞིན་དེ་རིང་གི་ཆོས་ཞུ་བ་གཙོ་བོ་བོད་རིགས་གཞོན་སྐྱེས་སློབ་མ་རྣམས་ལ་དུས་རབས་21་པའི་མི་རབས་ཤིག་ཡིན་པའི་ཆ་ནས་ད་ལྟ་བྱམས་བརྩེས་ཕོངས་ནས་ཡོད་པའི་སྤྱི་ཚོགས་འདི་མ་འོངས་པར་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏོང་རྒྱུར་འབད་བརྩོན་བྱེད་དགོས་པ་དང་། ལྷག་པར་དུ་བོད་པའི་ཤེས་ཡོན་གྱི་ཐོག་ནས་འཛམ་གླིང་སྤྱི་ལ་ཞབས་འདེགས་ཞུ་རྒྱུའི་གོ་སྐབས་ཡོད་པ་བཞིན་དེར་འབད་བརྩོན་བྱེད་དགོས་པའི་བཀའ་སློབ་སྩལ་སོང་། ཚད་མའི་གཞུང་དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་པ་མ་གཏོགས་རྒྱ་ཡིག་ནང་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག་སློབ་དཔོན་ཕྱོགས་གླང་གི་གཞུང་དང་ཆོས་གྲགས་ཀྱི་གཞུང་དང་ཨེ་ནི་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་གཞུང་དེ་ཚོའི་གྲས་དེ་ཕལ་ཆེར་ཡོད་ས་མ་རེད། ས་དེ་འདྲ་ཡིན་དུས། ང་རང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་ཡང་། དེ་འདྲའི་གི་ད་རིགས་ལམ་གྱི་ཐོག་ནས་ཨེ་ནི་ལྟ་གྲུབ་བརླིང་པོ་ཅིག་གཏན་ལ་ཕབ་ཡ་དེ་འདྲ་དེ་བོད་མི་རིགས་ཀྱི་ཕལ་ཆེར་ད་ག་ཞུ་དགོས་རེད། གཟི་བརྗིད་ལབ་ཐུབ་ཡ་ཅིག་ཕལ་ཆེར་རེད་ད། ས་དེ་འདྲ་ཡིན་དུས་ད་སོ་སོ་ཅིག་འཛམ་བུ་གླིང་འདི་སྒང་ལ། ད་ང་ཚོས་ང་རྒྱལ་བྱས་ནས་ངོམ་ན་ད་འགྲིག་གི་མ་རེད། དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་ངོམ་ཆོག་པ་ཞིག་རེད་འདུག་ག་ས་ད་ང་ཚོ་ངོམ་ཆོག་པ་ཞིག་ཡོད་པ་འདི་ད་ང་རང་ཚོས་འདི་བེད་སྤྱོད་བྱས་ནས་བདག་པོ་རྒྱབ་བྱས་བེད་སྤྱོད་བྱེད་ཀྱི་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཡོད་རེད། ཡང་༧གོང་ས་མཆོག་གིས་བོད་ལ་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་སྐད་ཡིག་གཞན་ལ་ལྟ་མི་དགོས་པ་མ་ཟད། ཚན་རིག་དང་ཡང་མཉམ་དུ་འགྲོ་ཐུབ་མཁན་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་ནི། བོད་མི་རིགས་ཀྱི་གཟི་བརྗིད་དང་སྤྱི་ལ་ངོམ་ཆོག་པ་ཞིག་ཆགས་ཡོད་པས། དེ་དོན་སེར་སྐྱ་ཕོ་མོ་དབྱེར་མེད་ཀྱིས་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པའི་བཀའ་གནང་འདུག་ད་དེ་འདྲ་ཞིག་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ད་ང་ཚོ་བོད་པའི་ཤེས་ཡོན་གྱི་ཐོག་ནས་བོད་པའི་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་བྱེད་ཡ་གཅིག་གི་གོ་སྐབས་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་གོ་སོང་ང་། ད་ལན་ཉིན་གྲངས་གསུམ་གྱི་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་མཛད་པ་རང་རྒྱུད་ལ་སྐུལ་མ་འདེབས་པའི་དད་པའི་ལྗོན་ཤིང་ཞེས་པའི་ཆོས་འབྲེལ་དང་བཀའ་དབང་སྩལ་རྒྱུ་ཡིན་པ་རེད། ཐེངས་འདིའི་ལོ་འཁོར་དབྱར་ཆོས་འམ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་ནི་ཐེངས་10་པ་ཆགས་ཀྱི་ཡོད་པ་རེད། གོ་སྒྲིག་གནང་མཁན་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་རྡ་སྟེང་བོད་ཁྱིམ་སློབ་གྲྭ་གཉིས་ཡིན་པ་རེད། དེ་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དབུ་འཛུགས་དང་སྦྲགས། སྤྱི་འཐུས་རྣམ་པས་བཀའ་ཤག་སྐབས་15་པའི་བཀའ་བློན་རྣམ་པ་འོས་འདེམས་གནང་ཡོད་པ་རེད། ཤེས་རིག་བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་དང་། བཀའ་དྲུང་ཡིག་ཚང་གི་དྲུང་ཡིག་ཆེན་མོ་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནང་སྲིད་དྲུང་ཆེ་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་བདེ་སྲུང་དྲུང་ཆེ་འཕགས་པ་ཚེ་རིང་མཆོག་སྤྱི་ཟུར་ཀརྨ་ཡེ་ཤེས་མཆོག་སྤྱི་ཟུར་ཆོས་སྐྱོང་དབང་ཕྱུག་མཆོག་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་བཅས་པ་བཀའ་ཤག་སྐབས་15་པའི་བཀའ་བློན་དུ་སྤྱི་འཐུས་རྣམ་པས་མང་མོས་ཀྱིས་འདེམས་ཐོན་བྱུང་ཡོད་པ་རེད། དེ་རིང་སྔ་དྲོ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་དུ། སྤྱི་འཐུས་རྣམ་པ་མི་མང་དང་སྒྲིག་འཛུགས་དབར་གྱི་ཟམ་པ་ལྟ་བུ་ཆགས་ཀྱི་ཡོད་སྟབས། བོད་མི་ས་ཡ་དྲུག་གི་བདེ་དོན་བསྒྲུབ་རྒྱུ་ལས་འགན་གཙོ་ཆེ་ཤོས་དེ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་མཛད་པའི་མང་གཙོའི་ལམ་བཟང་དེ་སྲུང་སྐྱོབ་དང་འཛིན་སྐྱོང་བྱ་ཐུབ་པ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་སོང་། ང་ཚོ་གྲོས་ཚོགས་ཀྱི་ལས་དོན་ཞུ་བ་འདྲ་ཡིན་ན། གཙོ་བོ་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ད་དམངས་གཙོའི་གི་ནང་ལོགས་ལ་ད་ང་ཚོ་ལོ་60་ལ་ཉེ་བ་འགྲོ་གི་ཡོད་རེད། མི་གཅིག་གི་མི་ཚེ་ལ་བལྟས་པ་ཡིན་ན་མི་ཚེ་ཕྱེད་ཀ་ལྷག་ཙམ་རྫོགས་ཚར་རེད། དེ་ཡིན་དུས་གྲོས་ཚོགས་ཀྱི་ལམ་ལུགས་དེ་གང་ལ་གང་འཚམ་གཉིས་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་གཙོ་བོ་ཁྲིམས་བཟོ་ཡ་དང་དེ་འདྲའི་གི་ལས་འགན་གཅིག་བྱས། ཨ་ནི་ཕྱོགས་གཞན་པ་གཅིག་ནས་ད་ང་ཚོ་སྒྲིག་འཛུགས་ཀྱི་སྔོན་རྩིས་གཏན་འབེབས་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཐོག་ལ་ཡིན་ན་ཡང་སྟངས་འཛིན་བྱ་ར་བྱེད་ཡ། དེ་ག་ནང་བཞིན་གྱི་ང་རང་ཚོ་མང་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཡང་ཤེས་ཡོན་གྱི་གནས་སྟངས་ཡིན་ན་འདྲ། ཨ་ནི་ཉམ་ཐག་གི་གནས་སྟངས་ཡིན་ན་འདྲ། དེ་མ་ཡིན་པའི་ད་གནས་སྟངས་གང་དང་གང་ཡིན་ན་ཡང་ང་ཚོ་གི་ལག་པ་འཆང་ནས་གང་ལྟར་སྒྲིག་འཛུགས་དང་མི་མང་བར་ལ་ཟམ་པ་ལྟ་བུ་ཅིག་བྱེད་དགོས་ཡ་དེ་ང་ཚོ་ལས་འགན་གལ་ཆེ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་ལས་འགན་དེ་སྒྲུབ་པའི་སྐབས་སུ། ད་རྩ་བའི་ང་ཚོ་བོད་པའི་དཔེ་ལས་མི་30་བསམ་པ་30་། མཛོ་30་རྭ་ཅོ་60་ཟེར་བ་ནང་བཞིན་གྱི་བསམ་ཚུལ་མ་མཐུན་པ་ཡོང་ཡ་ཆོས་ཉིད་རེད། ཡིན་ན་ཡང་བསམ་ཚུལ་མ་མཐུན་པ་ཡོང་ཡ་ཙམ་གྱི་ཐོག་ནས་ང་རང་ཚོ་གཅིག་གིས་གཅིག་ལ་མ་དགའ་བ་ལྟ་དགོས་ཡ་དང་། དེ་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་འཁྲུག་ཐེབས་དགོས་ཡ་རྩ་ནས་ཡོད་མ་རེད་བསམ་གྱི་ཡོད། ཡིན་ན་ཡང་ད་ང་རང་ཚོ་ནུས་པ་སྒྲིལ་ཡ་དེ་མ་མཐུན་པ་ཡོང་ན་ཡང་དེ་ལ་བགྲོ་གླེང་དང་གོ་བསྡུར་སྦྱོང་བཤད་བྱས་ནས་མཐའ་མ་དེ་བོད་མི་ས་ཡ་དྲུག་གི་བདེ་དོན་ལ་ཕན་ཐོགས་ཐུབ་ཡ་གི་ཐག་གཅོད་དེ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཐོག་མར་ང་རང་ཚོ་ཡིན་ན་ཡང་ད་སྤྱི་འཐུས་ཀྱི་གྲུབ་ཆ་འདྲ་ཡིན་ན་ཡོང་ཁུངས་དེ་ཆོལ་ཁ་ཆོས་ལུགས་ནས་ཡོང་གི་ཡོད་རེད། འདི་སླེབས་རྗེས་དམ་བཅའ་ཕུལ་ཚར་བ་ཉིན་མོ་ནས་བཟུང་སྟེ་བོད་སྤྱི་པའི་གི་སྤྱི་མི་ཚད་ལྡན་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ལས་དོན་གང་དང་གང་གནང་ན་ཡང་དེ་ཡི་གི་ཀུན་སློང་གི་རྒྱ་ལས་མ་བརྒལ་བའི་ཐོག་ནས་ལས་དོན་རྩོམ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་དགའ་བསུའི་གསུང་བཤད་གནང་བའི་ནང་། ཐེངས་འདིའི་སྤྱི་འཐུས་སུ་བོད་ཕྱི་ནང་གཉིས་ཀའི་སྐུ་ཚབ་མཚོན་ཐུབ་མཁན་དང་། སྤྱི་ཚོགས་ནང་ལས་གནས་འདྲ་མིན་ཐོག་ལ་ཕྱག་ལས་གནང་བའི་ཉམས་མྱོང་ཡོད་མཁན་ཤ་སྟག་ཕེབས་ཡོད་པ་མ་ཟད། བུད་མེད་སྐུ་ཚབ་ཀྱང་མི་ཉུང་བ་ཞིག་ཕེབས་ཐུབ་བྱུང་ཡོད་པ་དེས། བོད་མི་མང་ཚོགས་ཀྱི་ཆབ་སྲིད་ཀྱི་གོ་རྟོགས་ཡག་ཏུ་ཕྱིན་ཡོད་པ་མཚོན་ཐུབ་ཀྱི་རེད་ཅེས་གསུངས་འདུག། དེ་རིང་འདིར་གྲོས་ཚོགས་སྐབས་16་པའི་ཚོགས་གཙོ་རྣམ་པ་གཉིས་དང་། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཐོག་མར་ངས་བཀའ་ཤག་གི་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་འདིར་གོང་དུ་དཔལ་ལྡན་ཚོགས་གཙོ་ནས་གསུངས་པ་ལྟར། ཨ་ནི་ད་ལན་གྲོས་ཚོགས་འདི་ནང་ལ་འདེམས་ཐོན་བྱུང་བའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཆ་ཚང་བ་ཅིག་དང་། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་སྤྱི་ཚོགས་རེད། བོད་ཕྱི་ནང་གཉིས་ཀ་གི་མངོན་འདོད་སྒྲུབ་ཐུབ་མཁན་གྱི་མི་སྣ་རྐྱང་རྐྱང་འདེམས་ཤག་བྱས་བྱས་ཚོར་བ་ཅིག་བྱུང་སོང་། ད་ལན་འཐུས་མི་ནང་ལ་ཡིན་པ་ཡིན་ན་ཡང་ད་འཐུས་མི་གསར་པ་དང་རྙིང་པ་བརྩིས་པ་ཡིན་པ་ཡིན་ན་ད་23་གསར་པ་ཡིན་དུས་སྐབས་ལ་མང་ང་དེ་མི་མང་ནས་གསར་པ་བདམས་བཞག་པ་དང་། ད་ནང་བཞིན་འཐུས་མི་གསར་པ་དང་རྙིང་པ་ནང་ལ་ཨ་ནི་གཞི་རྩའི་སྤྱི་ཚོགས་སྤྱི་ཡོངས་ཀྱི་སྐུ་ཚབ་མཚོན་ཐུབ་པ་འདུག་བསམ་བསམ་གྱི་ཚོར་སྣང་ཅིག་བྱུང་སོང་། དཔེར་ན། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་སྐུ་ཚབ་ཕེབས་ཤག་ད་ནང་བཞིན་ས་གནས་ཁག་གཞིས་ཆགས་ནང་ལ་ནི་ས་གནས་འགོ་འཛིན་དང་གཞིས་ཆགས་ནང་རང་ཕྱག་ལས་གནང་མྱོང་མཁན་གྱི་མི་སྣ་དེ་འདེམས་ཐོན་བྱུང་ཤག་ད་ནང་བཞིན་ད་བོད་ནས་གསར་དུ་འབྱོར་མཁན་ནས་ཨ་ནི་འཐུས་མི་མང་དག་ཅིག་དེ་སྔ་ཡང་ཡོད་རེད་ལ་ད་ལན་བྱུང་ཤག་སློབ་གྲྭ་ཁག་རེད། སྤྱི་ཚོགས་སྤྱི་ཡོངས་ལ་དུས་རྟག་ཏུ་སྤྱི་ཚོགས་ཞབས་ཕྱི་ཞུ་མཁན་མང་དག་ཅིག་ཕེབས་བསྡད་ཤག་ཨ་ནི་བུད་མེད་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། བུད་མེད་11་བྱས་ཅིག་ད་ལན་སྐུ་ཚབ་དེ་ཡོད་དུས་སྐབས་ལ་ཕལ་ཆེར་བརྒྱ་ཆ་25་བརྩིས་པ་ཡིན་པ་ཡིན་ན། ཕྱིའི་ནུབ་ཕྱོགས་རྒྱལ་ཁབ་དང་བསྡུར་བ་ཡིན་ནའི་ཡང་ཚད་མཐོ་པོ་ཅིག་ཡིན་པ་ཅིག་གསལ་པོ་ཞེ་དྲག་རེད་ཤག་འདི་སོང་ཙང་ཨ་ནི་སྐུ་ཚབ་རྣམ་པ་བོད་ཕྱི་ནང་གཉིས་ཀ་གི་སྐུ་ཚབ་མཚོན་ཐུབ་མཁན་གྱི་མི་སྣ་འདི་གའི་མི་མང་ནས་འདེམས་བཞག་པ་འདི་ལ་ཐོག་མ་དེ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་བསྔགས་བརྗོད་ཞུས་པ་དང་སྦྲགས། མི་མང་གི་ཆབ་སྲིད་གོ་རྟོགས་ཡིན་ནའི་ཡང་ཚད་མཐོ་རུ་འགྲོ་གི་ཡོད་པའི་རྣམ་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་སོང་ཙང་མི་མང་ནས་ད་ལན་འོས་འཕེན་པ་དང་འགན་གནང་མཁན་ཚང་མ་ཧ་ལས་པའི་ཡག་པོ་ཞེ་དྲག་བྱུང་ཤག་ཞེས་བྱས་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་གཙོ་ཆེ་ཤོས་ད་ང་ཚོའི་ཕྱག་ལས་གནང་ཡ་དེ་གོང་ས་མཆོག་བཀའ་དགོངས་གཞིར་བཟུང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཡོང་རྒྱུ་ལོ་ལྔ་དེ་ལོ་རྒྱུས་ནང་ལ་རེད། ཆབ་སྲིད་ཐོག་ནས་རེད། རྒྱ་ནག་ལ་འགྱུར་བ་འགྲོ་སྟངས་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གནད་འགག་ཆེན་པོ་ཅིག་གལ་ཆེན་པོ་ཞེ་དྲག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་ཨ་ནི་ང་ཚོ་ཚང་མས་ཀྱི་ད་ལྟ་གོང་དུ་དཔལ་ལྡན་ཚོགས་གཙོ་ནས་གསུངས་པ་ལྟར་ཕྱར་གྲུ་མཉམ་འདེགས་ཐོག་ནས་དེ་སྔ་ཡང་གནང་ཡོད་རེད་ལ། ད་ལན་བཀའ་ཤག་སྐབས་15པ་དང་གྲོས་ཚོགས་སྐབས་16པ་རྣམས་ལ་ཡིན་ནའི་ཡང་ཕྱར་གྲུ་མཉམ་འདེགས་ཐོག་ནས་གནང་གི་ཡོད་པའི་བརྒྱ་ཆ་100ཡིད་ཆེས་ཡོད་ཅེས་ཞུ་ཡ་ཡིན། དེ་རིང་གྲོས་ཚོགས་སུ་དེ་སྔོན་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་རྗེས་སུ་བོད་དང་བོད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྔ་པ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་གི་རྒྱལ་གཅེས་དཔའ་མོ་བསོད་ནམས་མཚོ་ལགས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཞིག་དང་། དེ་བཞིན་འདི་ལོ་སྤྱི་ཟླ་4པའི་ཚེས་པ་26ཉིན་དགུང་གྲངས་82ཐོག་སྐུ་ཚེའི་འཕེན་པ་རྫོགས་པའི་བོད་མི་མང་དབུས་གཙང་སྤྱི་འཐུས་ཟུར་པ་མགོན་པོ་རྡོ་རྗེ་ལགས་དང་། སྤྱི་ཟླ་5པའི་ཚེས་པ་19ཉིན་སྐུ་ཚེའི་འཕེན་པ་རྫོགས་པ་ཡོ་རོབ་འཐུས་ཚོགས་དང་ཨི་ཊ་ལིའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་མར་ཀོ་པེ་ནེ་ལ་མཆོག་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བཅས་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ཁག་གསུམ་དང་། ཛ་དྲག་གནས་སྟངས་འོག་ཏུ་གནས་པའི་བོད་ནང་གི་བོད་མི་ཚོ་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་དེ་བཞིན་ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་སོགས་ཀྱི་ལས་རིམ་ཁག་ཅིག་ཀྱང་གནང་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་འདི་བཞིན་དེ་རིང་ནས་ཚེས་པ་3བར་ཉིན་གྲངས་གསུམ་གྱི་རིང་ཚོགས་ཡོད་པ་རེད། དེ་ནས་ཉིན་རྒྱབ་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་དུ་བདམས་ཐོན་བཀའ་བློན་རྣམ་པས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་དུ་ལས་ཁུར་དམ་འབུལ་གནང་ཡོད་པ་རེད། བདག་གཡུ་ཐོག་ཀརྨ་དགེ་ལེགས་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་གྱི་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་འདེགས་ཞུ་རྒྱུའི། རང་ནུས་གང་འདེགས་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་ཁོ་ལ་ཚང་བསོད་ནམས་སྟོབས་རྒྱས་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་འདེགས་ཞུ་རྒྱུའི། རང་ནུས་གང་འདེགས་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་བླ་བྲང་འཕགས་པ་ཚེ་རིང་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་འདེགས་ཞུ་རྒྱུའི། རང་ནུས་གང་ཐོག་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་ཀརྨ་ཡེ་ཤེས་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་འདེགས་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་ཆོས་སྐྱོང་དབང་ཕྱུག་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་ཤར་གླིང་བསྟན་འཛིན་ཟླ་སྒྲོན་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དཔལ་ལྡན་བཀའ་ཤག་ནས་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་ཁོང་སྤྱི་ཟླ་7་པའི་ཚེས་པ་15་ནས་ལས་ཁུར་འགོ་འཛུགས་གནང་རྒྱུ་རེད་འདུག་བཀའ་ཤག་ནས་ལས་བྱེད་འདེམས་ལྷན་སྒྲིག་གཞི་དོན་ཚན་19་པའི་དང་པོའི་འོག་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོའི་དོན་ཚན་དང་པོ་ནང་གསེས་གསུམ་པ་བཅས་ཀྱི་དགོངས་དོན་སྤྱི་ཟླ་5་པའི་ཚེས་པ་24་ཉིན་བསྐོ་གཞག་གནང་བ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་trade.org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་26་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་འཁྲུག་མེད་དང་སྤྱི་ཟླ་6་པའི་ཚེས་1་ཡིན་ཅིང་། འབྱུང་འཕྲོད་ནི་ཆུ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁྱིམ་གསར་འཛིན་པ་དང་སྡོད་ཁྱིམ་སྤོ་བ། གྱོད་གཞི་སོགས་འདུམ་འགྲིག་བྱེད་པ། ཚེ་དབང་ཞུ་བ། ཚེ་སྒྲུབ་དང་ཚེ་ཆོག་བྱེད་པ། སྨན་སྦྱོར་བྱེད་པ་དང་ཚོང་ལས་དོན་གཉེར་བྱེད་པ། ཆོས་ལ་སློབ་གཉེར་བྱེད་པ། རྒྱན་དང་གོས་སོགས་གསར་དུ་བཟོ་བའམ་ཉོ་བ། ཤེས་ཡོན་སློབ་སྦྱོང་སོགས་གསར་དུ་སྦྱང་འགོ་བཙུགས་པ། རོལ་དབྱངས་སོགས་སྒྱུ་རྩལ་ལ་སློབ་པ། བསྟན་བཅོས་རྩོམ་པ་སོགས་ལ་བཟང་། དེ་བཞིན་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་ངོ་ཡོད། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱབ་དང་ཨར་ལས་བྱེད་པ། ཁང་པ་ཞིག་གསོ་བྱེད་པ་སོགས་ལ་ངན་པ་ཡིན། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་ལྟོ་ཆས་བཅས་པའང་བྱེད་གལ་ཆེ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་27་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ནམ་གྲུ་དང་ཐ་སྐར་དང་སྤྱི་ཟླ་6་པའི་ཚེས་2་ཡིན་ཅིང་འབྱུང་འཕྲོད་ནི་ཆུ་རླུང་དང་རླུང་གཉིས་ཡིན་པས་ཚེས་ཆ་འབྲིང་། དེ་ཉིན་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྦྱིན་སྲེག་བྱེད་པ། ཁང་པའི་རྨང་འདིང་བ། ལས་རོགས་སོགས་གསར་དུ་བསྟེན་པ། ལམ་དུ་ཞུགས་པ། གསོན་གཤིན་གང་གི་ཆེད་དུ་དགེ་ལས་དང་སྟོན་མོ་བྱེད་པ། གཏར་སྲེག་བྱེད་པ། གོ་གནས་འཕར་བའི་དགའ་སྟོན་སོགས་བྱེད་པར་བཟང་། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་བྱེད་རྒྱུ་སོགས་ལ་ངན་པ་ཡིན། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ངན་པ་གཟིགས། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།